འོ་ད་དེ་བཞིན་འདོད་པ་ཐམས་ཅད་དེ་ནི་མི་འགྲུབ་པའོ་གི་སྡུག་བསྔལ་དང་། འདོད་པ་ཐམས་ཅད་ཐོག་ཏུ་མི་ཁེལ་བའི་སྒྲུབ་ཀྱང་འགྲུབ་རྒྱུ་མེད་པའི་གི་སྡུག་བསྔལ་ཟེར་ཡ་དེ། དེ་ནི་བསྡུས་བསྡུས་བྱས་ནས་ད་དཔལ་སྤྲུལ་ཚང་གིས་དེ་གསུངས་ཚར་བ་རེད་འདུག་དེའི་མཚམས་ནས་དེས་མ་ཟད་པ་ཅིག་གིས་ད་རུང་མིའི་སྡུག་བསྔལ་ག་རེ་ཡོད་ཟེར་ན། མི་འདོད་པ་ཐམས་ཅད་དེ་མི་དགོས་བཞིན་དུ་དེ་ནི། མི་འདོད་བཞིན་དུ་ལ་ཐོག་ཏུ་བབས་སོང་ཆོག་མ་བསྒྲུབས་བཞིན་དུ་འགྲུབ་སོང་ཆོག་གི་སྡུག་བསྔལ་ཅིག་འོ་ད་དེ་ཡོད་རེད་གསུང་གི་འདུག་དེ་ག་རེ་ཟེར་ན་མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ་ནི། དེ་ལྟ་བུའི་སྡུག་བསྔལ་གྱི་རྣམ་གྲངས་དེ་དག་ཐམས་ཅད་དེ་འདོད་པའི་གི་གང་ཟག་ནི་གཅིག་ཙམ་ཡང་འཇིག་རྟེན་གྱི་ཁམས་འདི་ན་མེད་ཀྱང་གསུངས་རེད། ད་ང་ལ་སྡུག་བསྔལ་དགོས་ཀྱི་ཡོད། ངས་སྡུག་བསྔལ་སྒྲུབ་ཀྱི་ཡིན། ང་ལ་སྡུག་བསྔལ་དགོས་ཀྱི་ཡོད་ཟེར་མཁན་གྱི་སེམས་ཅན་གཅིག་ནི། སྡུག་བསྔལ་སྒྲུབ་མཁན་གྱི་སེམས་ཅན་བསམ་གྱིས་མི་ཁྱབ་པ་ཡོད་ཚར་རེད་དེ། ཡིན་ན་སྡུག་བསྔལ་ཡོད་དགོས་སྣང་ཤར་ནས་སྒྲུབ་མི་གཅིག་ནི་སེམས་ཅན་སུ་གཅིག་ཡོད་མ་རེད། དེ་ལག་ལེན་དུ་ཞེ་འདོད་དུ་ལག་ལེན་ཕྱིན་ཅི་ལོག་ནས་དེ་ནི་སྡུག་བསྔལ་ཐམས་ཅད་སྒྲུབ་རྒྱག་གི་ཡོད་རེད་མ་གཏོགས་ཅི། མི་འདོད་བཞིན་དུ་སྒྲུབ་རྒྱག་གི་ཡོད་རེད་མ་གཏོགས་འདོད་བཞིན་འདོད་བཞིན་ལ་སྡུག་བསྔལ་སྒྲུབ་བསྡད་མཁན་ཅིག་ད་ཁམས་གསུམ་རིགས་དྲུག་གི་སེམས་ཅན་སྲོག་ཆགས་དེ་ནི་གཅིག་སེམས་ཅན་མི་དགོས་སངས་རྒྱས་ཤིག་བགྲང་དུ་མི་བཏུབ་པའི་མཐའ་ཡས་པ་ཅིག་ཡོད་རེད། དེའི་ནང་ནས་རྐང་གཅིག་བསྟན་དགོས་ན་སེམས་ཅན་གཅིག་ཀྱང་བསྟན་རྒྱུ་མེད་པ་བརྒྱ་ཆ་100་རེད། སྡུག་བསྔལ་མི་འདོད་པ་འབའ་ཞིག་པ་རེད་མ་གཏོགས་སྡུག་བསྔལ་འདོད་བསྡད་མཁན་སེམས་ཅན་གཅིག་ཀྱང་ཡོད་མ་རེད་གསུངས། ཡིན་ན་ཡང་མི་འདོད་པའི་སྡུག་བསྔལ་ཐམས་ཅད་དེ་ཡང་དེ་ནི་སྤང་དགོས་ན་དེ་ནི་སྤང་ཐུབ་ཀྱི་ཡོད་མ་རེད་ཟེར། འདི་ན་མེད་ཀྱང་མི་འདོད་བཞིན་དུ་སྡུག་བསྔལ་དེ་དག་ཁོ་ན་ལ་དེ་ནི་ལོངས་སྤྱོད་ཀྱི་ཡོད་རེད་གསུངས། སྡུག་བསྔལ་མི་འདོད་པ་ཡི་སྡུག་བསྔལ་ཐམས་ཅད་སྤང་བའི་ཆེད་དུ་ཡིན་ཟེར་སྐུལ་མ་རྒྱག་གི་ཡོད་རེད། ག་འདྲས་བཟོ་གི་ཡོད་རེད། སྡུག་བསྔལ་མི་འདོད་པའི་གི་ཆེད་དུ་ལ་སྡུག་བསྔལ་སྤང་བའི་ཆེད་དུ་ལ་སྐུལ་མ་རྒྱབ། ཇག་པ་རྒྱབ། མི་བསད། འཁྲུག་པ་རྒྱབ། མགོ་སྐོར་བཏང་། སྐྱག་རྫུན་བཤད། མི་དགེ་བཅུ་བཟོ། མཚམས་མེད་ལྔ་ལས། དུས་ད་ལྟ་བར་དུ་དེ་འདྲའི་རང་རེད། ང་སྡུག་བསྔལ་མི་དགོས་ཟེར་ནས། དེ་ནས་མི་དགོས་ཟེར་གྱིན་ཟེར་གྱིན་བསམ་གྱིན་བསམ་གྱིན་གྱིན་དུ་སྒྲུབ་རྒྱུ་ངོ་མ་དང་ལས་རྒྱུ་ངོ་མ་དེ་ནི་སྡིག་པ་འབའ་ཞིག་པ་ཅིག་དེ་ཚོ་ལས་དེའི་སྟོབས་ཀྱི་སྒོ་ནས་དེ་ནི་འབྲས་བུ་སྡུག་བསྔལ་དེ་ག་བ་སྤོང་ཐུབ་ཀྱི་རེད། སྡིག་པ་ཁོ་འབྲས་བུ་སྡུག་བསྔལ་འབྱུང་གཞིར་གྱུར་པའི་རྒྱུ་ཐོགས་པ་མེད་པ་ཅིག་ནི། མཐུན་རྐྱེན་ཐམས་ཅད་སྒྲུབ་ཚར་མཁན། གེགས་རྐྱེན་ཐམས་ཅད་བྲལ་ཚར་བའི་རྒྱུ་ཐོགས་པ་མེད་པ་དེ་ཚོ་སྒྲུབ་ཚར་དུས། རྐྱེན་ཐམས་ཅད་འཛོམས་ཚར་དུས། དེ་ལ་སྡུག་བསྔལ་བཤད་རྒྱུ་བྱུང་རྒྱུ་འབའ་ཞིག་པ་རེད་མ་གཏོགས་སྤོང་ཐབས་ཅི་ལ་ཡོད་དེ་ཡོད་མ་རེད་གསུངས་རེད། སྡུག་བསྔལ་དེ་དག་ཁོ་ན་ལ་ལོངས་སྤྱོད། སྔོན་གྱི་ལས་དབང་ལས་རྒྱལ་པོའི་གི་མངའ་རིས་དང་གསུངས་རེད་ད། རང་རང་སོ་སོ་ཡུལ་སྡེ་ལུང་པ་གང་དང་གང་ལ་བཤད་ན། དེ་གི་ལུང་པ་རེ་རེ་ལ་དཔོན་རེ་རེ་དང་རྒྱལ་པོ་རེ་རེ་མེད་པའི་ཡོད་མ་རེད། གནའ་སྔ་མོ་ལུགས་ཕྲེང་རེ་ལ་རྒྱལ་ཕྲན་རེ་ཡོད་རེད། དེ་མགོ་གི་དཔོན་པོ་ཐམས་ཅད་ཀྱི་ནི་དཔོན་བཙན་པོ་དབང་ཡོད་ཀྱི་དབང་ཆ་བེད་སྤྱོད་བཏང་ནས་དེ་གི་མངའ་རིས་འཁོར་འབངས་ཐམས་ཅད་ལ་མི་འདོད་བཞིན་དུ་ཁོ་གི་ཁྲིམས་འཁུར་དགོས་ཀྱི་རེད། མི་འདོད་བཞིན་དུ་ཁོའི་ཁ་ལ་ཉན་དགོས་ཀྱི་རེད། མི་འདོད་བཞིན་དུ་ཁོ་གི་གཡོག་པོ་ཞབས་ཕྱི་རྒྱག་དགོས་ཀྱི་རེད་མ་གཏོགས། དེ་ནི་མི་འདོད་དུ་ཟེར་ས་ཅི་ཡོད་མ། དབང་ཆེ་ཆུང་ཐུག་ཚར་རེད། བསོད་ནམས་ཆེ་ཆུང་སྔོན་བསགས་ཀྱི་བསོད་ནམས་ཆེ་ཆུང་ལ་བརྟེན་ནས་དབང་ཆ་ཆེ་ཆུང་ཐུག་ཚར་དུས། མ་འདོད་ཀྱང་བཟོ་རྒྱུ་རེད་མ་གཏོགས་བཟོ་ས་ཅི་ཡོད་མ་རེད་གསུངས་པ་རེད། མངའ་རིས་དང་། ཕྱུག་པོའི་གི་བྲན་འཁོར་ལྟ་བུ་རྣམས་རང་དབང་སྐད་ཅིག་ཀྱང་མེད་པར་མི་འདོད་བཞིན་དུ་དེ་དག་གི་དབང་དུ་གྱུར་སོང་རེད། དེ་ནང་བཞིན་ཅིག་གི་སྔོན་བསགས་ཀྱི་བསོད་ནམས་ཆེ་ཆུང་ལ་བརྟེན་ནས་དུས་ད་ལྟའི་སྐབས་སུ་འབྱོར་བ་ཆེ་ཆུང་དུ་རྒྱུ་ཕྱུག་གྲོང་ཐུག་ཚར་བ་རེད། སྔོན་བསགས་བསོད་ནམས་ཅན་གྱི་གང་ཟག་ནི་མི་འདོད་ཀྱི་འདོད་པ་བཞིན་དུ་ལྷུན་གྱིས་གྲུབ་ནས། མི་ལ་དབང་ཡོད་མི་ཅིག་རྒྱུ་རྫས་དཔལ་འབྱོར་ཡོད་མི་ཅིག་དེ་འདྲ་ཁྱེར་ཚར་དུས་རང་ལ་སྔོན་བསགས་ཀྱི་བསོད་ནམས་ཀྱིས་མི་འདང་ཚར་དུས་ནི་དབང་ཆ་ཡང་ཡོད་མ་རེད། རྒྱུ་རྫས་དཔལ་འབྱོར་ཡོད་དེ་ཡོད་མེད་ཐུག་ཚར་དུས་ཀྱི་ན་ད་ཕྱུག་པོ་ཅིག་གི་གཡོག་པོ་བྲན་དུ་བྲན་པོ་བྲན་མོ་དུ་གཡོག་པོ་གཡོག་མོ་མ་རྒྱུག་རང་རྒྱུག་རེད། འདོད་གི་ཡོད་མ་རེད། ཕྱུག་པོ་གི་བཀའ་བཙན་པོ་ཞལ་ལ་བསྡད་འདོད་ཡོད་མ་རེད། དེ་མི་འདོད་བཞིན་དུ་ཡང་ཁོའི་བཀའ་ལ་མ་ཉན་རང་ཉན་རེད། མི་འདོད་བཞིན་དུ་ཁོར་གཡོག་པོ་མ་རྒྱུག་རང་རྒྱུག་རེད། ཉིན་གྱི་མི་བྱེད་དགོས་ཀྱི་རེད། མཚན་གྱི་ཁྱི་བྱེད་དགོས་ཀྱི་རེད། མི་གོ་ཁྱི་གོ་གཉིས་ཀ་མི་ཆོད་ཚད་དུ་ཁང་སྒོ་ཁུག་ལ་འཕེན་ཡོང་རྐྱང་རེད། དེ་འདི་ཁྱི་རྒན་ནང་གི་དེ་ནི་ཁང་ཁུག་ལ་མ་བསྡད་རང་སྡོད་རེད། རང་ལ་སུ་བསོད་ནམས་ཀྱིས་མི་འདང་ཚར་དུས་བྱེད་ཡ་ག་ཡང་མེད་པ་རེད། མི་འདོད་བཞིན་དུ་དེ་དག་གི་དབང་དུ་གྱུར་གསུངས་པ། དེ་བཞིན་དུ་རང་ལ་ཉེས་པ་ནོར་འཁྲུལ་འདྲ་བོ་ཅུང་ཟད་ཙམ་ཀྱང་མེད་ཀྱང་ཅུང་ཟད་ཀྱང་། ཉེས་པ་ཅུང་ཟད་རེག་པའི་གི་ཕྱིར་དུ་དེ་སྡུག་བསྔལ་དུ་མ་བལྟས་ཀྱང་དེ་ནི་བྱ་ཐབས་བྲལ་རེད་གསུངས་རེད། ཁ་ཤས་ལ་ནི་ཉེས་དམིགས། སློང་ཆེན་བརྒྱད་དགོས་པ་ལྟ་བུ་མ་ཉེས་ཁ་གཡོག་ཟེར་མཁན་དེ་འདྲ་ཕོག་འགྲོ་མཁན་ཡོད་རེད། ཁ་ཤས་ནི་ཉེས་པ་ཆུང་ངུ་ཙམ་ཅིག་ཡིན་ན་ཡང་འོ་དེའི་སྟེང་དུ་ལ་ད་ཅིག་དེ་ཚོ་བཤད་ཉེན་ཡོད་མ་རེད། ང་ཚོ་ཆོས་ལྡན་ཅན་གྱི་ཞིང་ཁམས་རེད་དེ་ཡང་། འོ་སེམས་མེད་དང་པོ་བྱེད་ཀྱི་རེད། སེམས་པོ་དམའ་ཤོས་བྱེད་ཀྱི་རེད། སེམས་ཁ་འཇམ་པོ་དྲག་གི་རེད། དེ་ནི་དེ་ལྟ་བུ་ཞིག་དེ་མི་འདོད་ཟེར་ས་ཅི་ཡོད་མ་རེད། ཁོ་བསོད་ནམས་ཆེ་ཆུང་སྔོན་བསགས་ཀྱི་ལས་བསོད་ནམས་ཆེ་ཆུང་ཐུག་ཚར་དུས་དབང་ཆེ་ཆུང་ཐུག་ཚར་རེད། དེ་ཀྱང་དེ་ནི་བྱ་ཐབས་དང་བྲལ་བ་རེད་གསུངས་རེད། དེ་ལྟར་གསོད་ས་ནི་ཁྲིད་ཀྱང་འགྲོ་རྒྱུ་རང་རེད། མི་འདོད་བཞིན་དུ་འགྲོ་རྒྱུ་རང་རེད་མ་གཏོགས་དམར་གསོད་གཏོང་མཁན་མགོ་སྐེ་དྲང་མཁན་ག་ཚོད་ཡོད་རེད། ཁྲིམས་དང་འགལ་སོང་ཟེར་ནས། རང་བསམ་གྱིན་འགྲོ་བ་ལས་འགྲོ་བ་ཙམ་ཡང་དེ་ནི་མི་ནུས་པ་མཚན་གསུངས་རེད། དེ་ནོར་བ་ལྟ་བུ་ཕྱིན་ཅི་སྐྱེ། གསོད་ས་ལ་བྲོས་འགྲོ་ནས་ཁྱོད་ཀྱི་སྐེ་བཅད་གི་ཡིན། མགོ་ལག་བྲེག་གི་ཡིན། ཟེར་བའི་གི་འཕྲིན་ཁ་གི་འཕྲིན་ཆོས་ཤིག་ཕོག་སོང་པ་ཡིན་དང་མི་འདོད་བཞིན་དུ་བྲོས་བཅུག་རྒྱུ་རེད་མ་གཏོགས་ཅིག་བུ་རང་བྲོས་ས་ཙམ་དང་གཟུར་ས་ཙམ་རག་གི་མ་རེད་བ་གསུངས་རེད། དེ་ལྟ་བུ་ཅན་གྱི་ཡིན་དུས་མི་འདོད་པ་ཁོ་ན་ཐོག་ཏུ་བབས་པ་ཁོ་ན་རེད་གསུངས་རེད། མི་འདོད་བཞིན་དུ་དེ་སྡུག་བསྔལ་ཐམས་ཅད་མི་འདོད་བཞིན་དུ་ཐོག་ལ་བབས་སོང་པའི་སྡུག་བསྔལ་ཁོ་ན་རེད་མ་གཏོགས་འདོད་བཞིན་དུ་འགྲུབ། འདོད་བཞིན་དུ་འགྲུབ་སོང་ཚུལ་གྱི་སྡུག་བསྔལ་གྱི་སེམས་ཅན་གྱི་དེ་མྱོང་མཁན་གྱི་སེམས་ཅན་སྐྱེས་ཀྱང་ད་སངས་རྒྱས་ཐམས་ཅད་ཀྱི་མཛུབ་བཙུགས་ས་མ་རྙེད་སོང་ཀྱང་དེ་འདྲ་རེད་གསུངས་རེད། དེ་ཡིན་ཚུལ་དེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་པས། བཟའ་ཚང་ཉེ་འབྲེལ་འདི་དང་དུས་རྟག་ཏུ་མི་འབྲལ་འགྲོགས་པ་འདོད་ཀྱང་འབྲལ་བར་ངེས་གསུངས་རེད། རང་རང་སོ་སོ་གི་བཟའ་ཚང་ཡིན་ཀྱང་འདྲ་ཉེ་འབྲེལ་ཡིན་དང་འདྲ་གྲོགས་དགའ་མཛའ་སུ་དང་སུ་ལྟ་བུ་ཅིག་འདི་དུས་རྟག་པར་ཅིག་འདི་ཁ་བྲལ་འདོད་རྩ་ནས་མེད་པ་ལ་རྟག་ཏུ་བདེ་བ་ཞིག་འདོད་ཀྱི་བདེ་འདོད་ཞིག་འདོད་མཉམ་དུ་ལོངས་སྤྱོད་འདོད་ཡོད་རེད་དེ། ཡིན་ན་ཡང་དུས་རྟག་ཏུ་མི་འབྲལ་འགྲོགས་དགོས་པ་ནི་དེ་འགྲོགས་ས་རྩ་ནས་རྙེད་གི་མ་རེད། འབྲལ་བ་100%ངེས་ཅན་རེད་གསུངས། ཁ་སང་གོང་ནས་ཞུས་པ་ནང་གི་ཅིག་ཡར། ཤི་གསོན་ཡོངས་སུ་ཐུག་ནས་ནི་ཤི་རྗེས་རེད་ནི་ཁ་བྲལ་འགྲོ་དགོས་རེད། ཁ་ཤས་ནི་གསོན་གསོན་བཞིན་དུ་རྒྱུ་རྐྱེན་ཕྲན་བུ་ཟས་ཁ་མཐུན་མིན་ཕྲན་བུ་ཙམ་གྱི་རྒྱུ་རྐྱེན་བྱས་ན་ཡང་ཁ་བྲལ་འགྲོ་རྒྱུ་ཅན་འབྲལ་བ་ངེས་ཅན་རེད་གསུངས་རེད། འདུས་པ་ཐམས་ཅད་འབྲལ་བའི་གི་ངེས་ཅན་ཅན་གྱི་རེད་གསུངས་རེད། བཟང་པོའི་གནས་པ་འདིར་དུས་རྟག་ཏུ་མི་འབྲལ་འདུག་པ་འདོད་ཀྱང་འགྲོ་བ་ངེས་གསུངས་རེད། བཟང་པོའི་གི་རང་རང་སོ་སོ་གི་ཁང་པ་བཟང་པོ་ཉལ་ས་བཟང་པོ་བསྡད་ས་གནས་མལ་བཟང་པོ་ཅི་ལྟར་ཡོད་པ་དེ་ལ་དུས་རྟག་ཏུ་ང་འདུག་ལོ་200འདུག 300འདུག་ལོ་སྟོང་ཕྲག་བསྡད་དུ་ཚུན་རྒྱུ་ཡོད་མ་རེད། ད་རུང་འདུག་དྲན་གི་རེད་དེ། ད་ངོ་མ་བསྡད་པའི་བེད་སྤྱོད་གཏོང་བའི་གི་དུས་སྐབས་འདྲ་པོ་དེ། འོ་ད། རིང་ཆེ་ན་ལོ་80་90ནང་ཚོད་ཙམ་གྱི་རེད། ཐུང་ན་ནི་ཁོ་ཅིག་ཤི་ལོང་ཡོད་མེད་ཀྱི་ཤི་འགྲོ་གི་རེད། ཤི་བ་མ་ས་གོང་ནས་ཤི་ཚར་སོང་རྒྱུ། ད་ལ་བབ་མ་ས་གོང་ནས་ཤི་ཚར་སོང་རྒྱུ་ལ་སོགས་པ་དེ་ལྟ་བུ་ཅིག་ནི་འཆི་བ་ངེས་ཅན་རེད། ནམ་འཆི་ཆ་མེད་ནི་འཆི་རྐྱེན་ངེས་པ་མེད་པ་བསམ་དགོས་འདི་ཁ་སང་གོང་ནས་བཤད་པ་ནང་བཞིན། ད་ལོངས་སྤྱོད་བཤད་འདོད་ནང་བཞིན་གྱི་ནི་ཤི་མི་ས་པ་དང་100%རེད་གསུངས་རེད། དུས་ད་ལྟའི་བར་དུ་སྲོག་ཆགས་ཐམས་ཅད་ཁ་ལ་ཟ་རྒྱུ་ཟ་འཕྲོ་བྱེད། རྒྱ་ལ་གན་རྒྱུ་གན་འཕྲོ་བྱེད། འོ་གཏམ་བཤད་རྒྱུ་བཤད་འཕྲོ་བྱེད། བཟའ་ཚང་མོ་ཐམས་ཅད་ཤི་རྒྱུ་ཤི་འཕྲོ་བྱེད་ནི་བོད་སོང་གི་ཤ་སྟག་རེད། རང་དུས་ལམ་འགག་མ་གཏོགས་འགྲོ་ས་མེད་པ་ཅིག་འདི་འདི་ནི་འགྲོ་བ་ངེས་ཅན་རེད་གསུངས་རེད། བདེ་གཤེགས་ལོངས་སྤྱོད་འདི་དང་དུས་རྟག་ཏུ་མི་འབྲལ་སྤྱོད་པར་འདོད་ཀྱང་བོར་བ་ངེས་གསུངས་ཏེ། ང་རང་ཚོ་གི་རྒྱུ་རྫས་དཔལ་འབྱོར་ཐམས་ཅད་ཚུར་བསགས་བཞག་པ་ཐམས་ཅད་ཡང་མི་རྟག་པའི་རང་བཞིན་ཡིན་པའི་རྒྱུ་མཚན་གྱིས་ཚུར་ལ་ཐོབ་བཞག་པ་རེད། མི་རྟག་པའི་རྒྱུ་མཚན་ཡིན་པའི་རྒྱུ་ཚུར་ལ་བསགས་བཞག་པ་རེད། བསགས་བཞག་པའི་ཐ་མ་དེ་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་ཟད་པ་100%རེད། ཟད་འགྲོ་གི་རེད། ཚུར་བསགས་ཚད་ཐམས་ཅད་ཕར་ཟད་འགྲོ་གི་རེད། ཚུར་བསྒྲུབས་ཚད་ཐམས་ཅད་ཕར་འཐོར་འགྲོ་རྒྱུ་ཅན་100%རེད། མ་གཏོགས་སྤྱོད་པའི་གི་ཚེ་མགོ་མཇུག་བར་གསུམ་མེད་པ་ཟད་རྒྱུ་རྩ་ནས་མེད་པའི་ལོངས་སྤྱོད་ལོངས་སྤྱོད་འདོད་ཡོད་རེད་དེ། སྤྱོད་འདོད་ཡོད་པ་ནང་གི་སྤྱོད་རྒྱུ་མི་སྲིད་པ་ཅན་གྱི་རེད་གསུངས་རེད། བོར་བ་ངེས་ཅན་ཅན་གྱི་རེད་གསུངས་རེད། དལ་འབྱོར་མི་ལུས་མཆོག་འདི་དུས་རྟག་ཏུ་མི་འབྲལ་རྟག་པར་འདོད་ཀྱང་འཆི་བར་ངེས་གསུངས་ཏེ། དལ་འབྱོར་18ཚོ་མི་ལུས་རིན་པོ་ཆེ་འདི་དུས་རྟག་པར་དུ་མི་ཤི་བ་དེ་འདོད་མཁན་ཤ་སྟག་རེད། ཤི་བ་འདོད་མཁན་སུ་ཡང་ཡོད་མ་རེད་དེ། ཤི་རྒྱུ་འབའ་ཞིག་པ། འཆི་བ་མི་རྟག་པའི་ལམ་ལ་འགྲོ་བ་ངེས་ཅན་ཅན་གྱི་རེད་མ་གཏོགས་འགྲོ་མི་འགྲོ་བསྡད་ས་ཅི་ཡོད་མ་རེད་གསུངས་རེད། བཟང་པོའི་བླ་མ་འདི་དང་དུས་རྟག་ཏུ་མི་འབྲལ་ཆོས་ཉན་འདོད་ཀྱང་དེ་ནི་འབྲལ་བ་ངེས་གསུངས་རེད། རང་གི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་འདི་དང་དུས་རྟག་ཏུ་ནི་འབྲལ་བ་མི་འདོད་པ་དང་དུས་རྟག་ཏུ་དམ་པའི་ཆོས་ཁོ་ན་ཉན་འདོད་ཡོད་རེད་དེ། ཡིན་ན་འབྲལ་བ་ངེས་ཅན་ཅན་གྱི་རེད་གསུངས་རེད། དེ་ཡིན་དུས་རྒྱུ་དམ་པའི་ཆོས་དང་འཕྲལ་རྐྱེན་དགེ་བའི་བཤེས་གཉེན་གྱིས་ཟིན་པའི་དུས་སྐབས་དེ་ན་ལ་དོན་ཡོད་པ་ཅན་གྱི་འབྲས་བུ་ལག་ལེན་བསྟར་བྱེད་ཐུབ་པ་ཅན་གྱི་མ་བྱུང་ཕྱིན་ཆད་ལ་དེ་བླ་མ་རྫོགས་པའི་སངས་རྒྱས་ཡིན་དུས་ཁ་བྲལ་བ་ངེས་ཅན་ཅན་གྱི་རང་བཞིན་ཅིག་རེད་གསུངས་རེད། འབྲལ་བ་ངེས། དམ་པའི་གྲོགས་བཟང་རྣམས་དང་དུས་རྟག་ཏུ་མི་འབྲལ་འགྲོགས་པར་འདོད་ཀྱང་འབྲལ་བ་ངེས་གསུངས། དམ་པའི་གི་གྲོགས་བཟང་པོ་ཅིག་དེ་དམ་པའི་ཆོས་ཀྱི་གྲོགས་བཟང་པོ་དེ་ཚོ་ཐམས་ཅད་དུ་དུས་རྟག་ཏུ་ཁ་བྲལ་འདོད་མེད་པ་དེ་སྡོད་རྣམས་མཉམ་དུ་སྡོད་འདོད་ཤི་འདོད་ཡོད་རེད་དེ། ཡིན་ན་ཡང་འབྲལ་བ་ངེས་པའི་རང་བཞིན་ཅན་གྱི་རེད་གསུངས་རེད། འབྲལ་མ་ས་པའི་དུས་སྐབས་དེ་ལ་བཟའ་འཛིན་དགོས་རྒྱུ་གྲོགས་དགའ་མཛའ་ཐམས་ཅད་ལ་ཅིག་ངོ་མ་ཕ་རྒྱུ་སེམས་ནང་གི་ཚིག་རྩུབ་སྨྲ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད། འོ་ད་ལུས་གནོད་རྫས་ཅིག་གི་ལུས་གནོད་རྫས་ཅིག་གི་གར་མཚོན་ཆ་དང་སེམས་གནོད་རྫས་ཅིག་གི་ཚིག་རྩུབ་ལ་སོགས་པ་དེ་སོགས་ཐམས་ཅད་ད་མི་བྱ་རྒྱུ་དེ་སོགས་ཐམས་ཅད་བཟོ་བཟོ་བྱེད་རྒྱུ་གི་འཛེམ་བག་བྱེད་རྒྱུ་ཧ་ལས་པའི་གལ་ཆེན་པོ་རེད་མ་གཏོགས་མཐའ་མ་དུ་ཁོ་ཇི་ཙམ་ཅན་གྱི་གྲོགས་དགའ་མཛའ་ཅིག་ཡིན་དང་ཁ་བྲལ་རྒྱུ་ཅིག་དང་ཡ་བྲལ་རྒྱུ་ཅིག་100%རེད་གསུངས་རེད། འདོད་ཀྱང་འབྲལ་བ་ངེས་པ་ལ། དེ་རིང་ཉིད་ནས་བཙན་པོའི་གོ་བགོས་ཏེ། འབྲལ་མེད་བདེ་གཤེགས་སླད་དུ་དེ་ནི་བགྲོད་རེ་རིངས་གསུངས་པ་རེད། ད་དེ་རིང་ཉིད་ནས་དེ་ལྟ་བུའི་རང་བཞིན་ཡིན་པ་དེ་ཧ་གོ་བ་དེ་གྱིས་ཐག་ཆོད་པ་དེ་གྱིས་ཐག་ཆོད་ཚར་བ་དེ་ནས་བཟུང་སྟེ་ལ་མགོ་དེ་རིང་ཐག་ཆོད་པ་དེ་ནས་བཟུང་སྟེ་མགོ་བརྩམས་ཏེ་ཨེ་ནི་དགེ་བའི་ཆོས་ཀྱི་ཕྱོགས་སུ་ལ་བློ་ཁ་ཇེ་ཐུབ། བསྐོ་ཐུབ་པ་ཅན་གྱི་དང་རང་གི་ལུས་ངག་ཡིད་གསུམ་གྱི་ནུས་པ་གང་ཡོད་ཐམས་ཅད་དེ་འབྲས་བུ་ཡོད་པ་ཅན་དང་དོན་ཡོད་པ་ཅན་དམ་པའི་ཆོས་ཀྱི་ཕྱོགས་སུ་ལ་དེ་ནུས་པ་ཡོད་དེ་ཐམས་ཅད་དེ་ཤོང་ས་མ་ནོར་བ་དང་བློ་རྩེ་གཏད་ས་འདུན་མ་དེ་མ་ནོར་བ་ཅིག་ད་དེའི་སྟེང་དུ་རེད་གསུངས་པ་རེད་ཀྱི། ག་ཚོད་ཐུབ་ཐུབ་ཅན་གྱི། འགྲམ་གྱི་བདེ་གཤེགས་ནས་དུ་བགྲོད་རན་རེད་གསུངས་པ། ད་རང་གིས་རང་ལ་འགྲོ་ས་ལམ། བཟང་པོ་ཅིག་ཚེ་སོང་ན་ད་ཚེ་རིང་ལེ་རེད་གསུངས་པ་རེད། འགྲོ་བའི་གི་ལམ་རྒྱགས་བཟང་པོ་ཅིག་སྒྲུབ་དྲན་ན་ད་སྒྲུབ་རན་ལེ་རེད་གསུངས་པ་ཅིག་གི་རེད། རང་གིས་རང་ལ་དྲིན་ཆེ་བ་བཟོ་དྲན་ན་ད་ཤི་ཚར་བ་རེད་མ་གཏོགས་སྐྱིད་པོ་མ་རན་པ་མ་རེད་གསུངས་པ་རེད། ལན་དུ་འགྲོ་རན་རེད་གསུངས་རེད། བགྲོད་རན་རེད། ཤོ་ཤས་གཏན་ནས་བཤད་པའི་གྲོགས་རྣམས་ལ། ཆོས་མེད་སྤྲང་པོ་བདག་གིས་དེ་སྐད་བསྐུལ་གསུངས། རྒྱལ་བ་ཀློང་ཆེན་རབ་འབྱམས་གསུངས་དུས། ད་ཤོ་ཤས་གཏན་ནས་ཀྱི་འཇིག་རྟེན་འཁོར་བ་འདི་སོགས་ཐམས་ཅད་ད་ཀྱི་རྒྱུ་རྫས་དཔལ་འབྱོར་བསགས་པའི་རྒྱུ་ནོར་གཉེན་ཉེ་འབྲེལ་དགའ་ས་བཟང་བརྒྱད་གང་དང་གང་ལ་བརྟགས་བསྡད་ན་འཇིག་རྟེན་འཁོར་བ་ཟེར་མཁན་དེ་གང་ན་བལྟས་ན་ཡང་ཡིད་མི་ཆེས་པ་ཅིག་དང་ད་ཤོ་མི་ཤེས་པ་དེ་དེ་ནི། སྙིང་པོ་ཡོད་མཁན་གྱི་ཆོས་ཟེར་མཁན་དེ་འདྲ་རྡུལ་ཙམ་ཡང་འཇིག་རྟེན་འཁོར་བ་འདིར་ད་མི་འདུག་གསུངས་རེད། གྲོགས་པོ་གྲོགས་མོ་སུ་འདྲ་ཅིག་ཡིན་ན་ཡང་། ད་སང་ཉིན་ཕ་རོལ་ཕྱོགས་ལ་འགྲོ་རན་དེ་ནི་དམ་པའི་ཆོས་ཡོད་མཁན་གྱི་ཆོས་པའི་གང་ཟག་ཐམས་ཅད་ནི་ངོ་མ་ངོ་སོ་བསྟོད་ཆོག་ཆོག་ཅན་ཅིག་གི། ད་ཕོ་འཇོན་ཐང་ཅན་གྱི་གང་ཟག་ངོ་མ་ནི་དེ་ཡིན་རྒྱུ་ཅན་གྱི། དམ་པའི་ཆོས་ཟེར་མཁན་འདི་མེད་ཚར་ནས་བཟུང་སྟེ་ད་ཤི་བའི་ལམ་ལ་འགྲོ་དགོས་ཚར། འོ་ལམ་ལ་འགྲོ་ཟེར་གི་ལམ་རྒྱགས་ཙམ་ཡང་ཁུར་རྒྱུ་མེད་མཁན་གྱི་ཆོས་མེད་སྤྲང་པོ་ཐམས་ཅད་ནི་ད་ངོ་མ་ལག་སྟོང་དུ་འགྲོ་དགོས་མཁན་དེ་འདྲ་ཅིག་རེད་བསམ། ཆོས་མེད་སྤྲང་པོ་དག་དེ་འདྲ་ཡིན་རིན་ཚོད་འདི་ད་མ་འཆུག་མ་བདེན་བསམ་ནས་ད་ཀློང་ཆེན་རབ་འབྱམས་པ་ཁོང་གི་རྗེས་སུ་འཇུག་མཁན་ཅིག་དང་དད་པ་དག་སྣང་ཡོད་མཁན་ཅིག་དང་ཡིད་ཆེས་ཚོར་བ་ཡོད་མཁན་ཅིག་གི་ཡིན་ནས་བཟུང་དེ་ལ་ད་ཁོང་གི་སྐུལ་མ་འདེབས་ཀྱི་ཡོད་གསུངས་པ་ཅིག་རེད། འོ་དེ་རེད་འདུག་དེ་རིང་ཉིན་ནས་བཟུང་དེ་ལྟར་མ་འཆུག་མ་བདེན་གསུངས་པ་རེད། དེ་མ་གཏོགས་གྱུར་པའི་ད་འཇིག་རྟེན་འཁོར་བ་ལ་མགོ་དེ་འཐོམས་ཚར་ནས་བཟུང་དེ་ལ་ད་རང་སྡུག་རང་གིས་སྤྲད་ཚར་བ་ཅན་གྱི་རེད་གསུངས་པ་རེད། རང་གིས་རང་ལ་བེད་སྤྱོད་ཕྱིན་ཅི་ལོག་ཏུ་གཏོང་ཟིན་པ་ཅན་གྱི་དེའི་ཐོག་ནས་ཐག་ཆོད་དགོས་ཀྱི་འདུག་གསུངས་པ་དེ་སྐད་བསྐུལ་ཞེས་གསུངས། རྒྱུ་མཚན་དེས་ན་ནོར་དང་ལོངས་སྤྱོད་བདེ་སྐྱིད་སྙན་གྲགས་ལ་སོགས་པ་ཐམས་ཅད་ཀྱི་འབྱུང་དགོས་ཀྱི་ཡོད་ན། དེ་འདོད་མཁན་གྱི་གང་ཟག་ཡིན་ན་དེ་འབྱུང་ས་ཞེས་པའི་རྒྱུ་མ་ནོར་བ་དེ་ད། དཀར་པོ་དགེ་བའི་ཆོས་ཟེར་བ་དང་སྔོན་བསགས་ཀྱི་བསོད་ནམས་ཟེར་དགོས་པ་ཅན་གྱི་ད་དེ་ཡིན་དུས། དེ་ཁོ་ན་ཡོད་ན་འབྲས་བུ་ཅན་གྱི་རྒྱུ་རེད། དེ་མེད་ཚར་ནས་བཟུང་སྟེ་ཡིད་ཆད་ས་ཅན་དང་སྙིང་རྗེ་ས་ཅན་གྱི་ཡུལ་རེད་ཚར་བ་ཅན་གྱི་རེད། དེ་ཡིན་དུས་རང་ལ་སྔོན་བསགས་ཀྱི་དགེ་འབྲས་ཤིག་ནི་ཡོད་ན་ནི་མི་འདོད་ཀྱང་ཤུགས་ཀྱིས་འབྱུང་གི་རེད་གསུངས་དུས་ཙམ་ན་སྔོན་བསགས་ཀྱི་དགེ་བ་གི་བསོད་ནམས་ཀྱི་ཆོས་ལ་ཡོད་ན་ནི། འོ་ད་ལྟའི་ལུས་རྟེན་འདིའི་ཐོག་ལ་རྩོལ་སྒྲུབ་རི་བོ་ཙམ་ཅིག་བྱེད་དགོས་ཡ་ཡོད་མ་རེད། འབད་རྩོལ་མ་བྱས་སློབ་གྲྭ་མ་འགྲོ་ཅིག་མ་བྱས་ན་ཡང་། ཁོ་སྔོན་བསགས་ཀྱི་རྒྱུ་བསོད་ནམས་ཀྱི་འདང་ཚ་དུས་ཁྱོད་ལ་འཚོ་བ་བདེ་སྐྱིད་ཐམས་ཅད་དེ་ངང་ངང་ལྷུག་ལྷུག་སྔོན་བསགས་ཀྱི་རྒྱུ་བསོད་ནམས་དེ་ལ་བརྟེན་ནས་བྱུང་གི་ཡོད་རེད། དཔེར་ན། དཔྱིད་ཀྱི་དུས་སུ་ང་རང་ཚོ་ཞིང་ནས་རྨོས། ཞིང་ཁ་ལ་ལུད་བཏབ། དྲོད་གཤེར་ཐམས་ཅད་འཛོམས་པའི་གནས་སྐབས་ན་ས་བོན་བཟང་པོ་དེ་ས་འོག་ཏུ་བཅུག་ཚར་ཡོད་ན། སང་ཉིན་སྟོན་ཁ་ཁྱོད་ལ་འདོད་གི་མི་འདུག་ཟེར་ནས་ཉལ་བསྡད་ན་ཡང་ཁྱོད་ཀྱི་ལོ་ཏོག་བཟང་པོ་ཅན་གྱི་ཞིང་ཁ་དེའི་ནང་ནས་འབྲས་རིགས་ལོ་ཏོག་སྨིན་པ་ཅན་གྱི་100%ངེས་ཅན་ཅན་གྱི་རེད་མ་གཏོགས་མ་འདོད་ཀྱང་འབྲས་བུ་སྐྱེ་ཡོང་གི་རེད་གསུངས་པ་རེད། འོ་ད་དཔྱིད་ཀྱི་དུས་སུ་ཆུ་ལུད་དྲོད་གཤེར་ནི་མ་འཛོམས། ས་བོན་ཡང་མ་བཏབ། ད་སང་ཉིན་སྟོན་གྱི་དུས་སུ་སླེབས་ཚར་དུས་ང་ལ་ལོ་ཏོག་གི་ཚང་མ་གི་ལོ་ཏོག་གཞན་ལས་ལོ་ཏོག་འབྲས་བུ་སྨིན་གྱི་འདུག་དེ་ལ་ལོངས་སྤྱོད་ཀྱི་འདུག་ང་ལ་དགོས་ཟེར་བ་ཙམ་གྱིས་ནི་ད་ཁྱོད། སྔོན་བསགས་ཀྱི་རྒྱུ་སྔོན་བྱས་ཀྱི་ལས་དང་བྲལ་ཚར་བ་ཅན་གྱི་འདི་དེ་བྱུང་རྒྱུ་མེད་པ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། འདོད་ཀྱང་ཤུགས་ཀྱིས་འབྱུང་། དེ་མེད་ན་ནི་རྒྱུ་བསོད་ནམས་ཟེར་མཁན་དེ་མེད་ན་ནི་ཅི་ཙམ་འབད་རྩོལ་དང་རྩོལ་སྒྲུབ་བྱས་ཀྱང་དེ་ནི་འདོད་པ་མི་འགྲུབ་ཅིང་མི་འདོད་པ་ཐམས་ཅད་དེ་རང་བཞིན་ཁོ་ཐོག་ཏུ་བབས། རང་གི་འདོད་པ་ཐམས་ཅད་ཡོངས་སུ་འགྲུབ་པ་བྱེད་པའི་ཆེད་དུ་ཕྱག་འཆར་གཞི་བཞག་ཤེས་ཡོན་གོ་བསྡུར་བྱས། གྲོས་བསྡུར་བྱས། བློ་དྲིས་མོ་བཏབ། རྩིས་བཀོད་ཇི་ལྟར་བྱས་ཀྱང་འདོད་པ་ཐམས་ཅད་འགྲུབ་མ་ཚར་གོང་ནས་གེགས་རྐྱེན་ཐམས་ཅད་མངོན་དུ་གྱུར་ནས་ག་ཤེད་མེད་ན་ག་ཤེད་ནས་ཕྱོགས་གཅིག་ནས་དེ་ཞིག་བྱས་མ་སོང་བསམ་པ་ལྟ་བུ་ཅིག་ཡོད་ན་ཡང་དེ་ལས་གཞན་པའི་གཅིག་གི་རྒྱུ་རྐྱེན་བར་ཆད་ཆགས། བར་ཆད་གཅིག་ཕར་བསལ་མ་ཚར་གོང་ནས་གཉིས་པ་ལྷག་འོ་ད་དེ་ལྟ་བུ་རྐྱང་རྐྱང་གཅིག་གིས་དེ་ནི་ཚེ་མི་ཚེ་འདའ་འགྲོ། ཚེ་སྟོད་ལས་ཚེ་སྨད་སྡུག་པ། ཚེ་སྨད་ལས་བར་དོ་སྡུག་པ་ལྟ་བུ་དེ་འདྲའི་ཇེ་སྡུག་ཇེ་མཐར་འགྲོ་རྒྱུ་རེད་གསུངས་རེད། མི་འདོད་པ་ཁོ་ན་འདུ་བས་ན། ལོངས་སྤྱོད་ཟེར་མཁན་དེ་ཕྱིའི་འབྱོར་བ་ཐམས་ཅད་ཟད་དུས་མེད་པ་དེ་གི་ད་ནོར་ལོངས་སྤྱོད་ངོ་མ་དེ་སུ་རེད་ཟེར་ན། ད་ནང་གི་ལོངས་སྤྱོད་ཆོག་ཤེས་པ་ཟེར་མཁན་ཁ་རྩང་གོང་ནས་ཞུས་པ་ཕྱི་ནང་གསང་གསུམ་གྱི་དེ་ནི་རྒྱུ་རྫས་དཔལ་འབྱོར་ཟེར་མི་དེ་ལ། རྒྱུ་རྫས་ལོངས་སྤྱོད་ཟེར་མི་དེ་ལ་ཕྱི་ནང་གསང་གསུམ་གྱི་ལོངས་སྤྱོད་རྣམ་པ་གསུམ་གྱི་ཕྱི་ལོངས་སྤྱོད་དེ་ཟད་མི་ཤེས་པ་དེ་ངོ་མ་སུ་རེད་ཟེར་ན། ད་ཟད་རྒྱུ་མེད་པའི་གི་ཆོག་ཤེས་ནོར་གྱི་རྒྱལ་པོ་ཟེར་དེ་རེད། ད་ང་ལ་ཁ་ལ་ཟ་ཡག་ཙམ་གྱི་མ་གཏོགས་ཙམ་གྱི་རྒྱ་གན་ཡག་གི་མ་འཆག་ཙམ་གྱི་བསྡད་ས་གི་གནས་མལ་ལོ་བཞག་ཡོངས་སྤྱོད་ཁང་པ་ལ་སོགས་པ་ཐམས་ཅད་དུ་ད་ཕུན་སུམ་ཚོགས་པ་ཅིག་བཟང་པོ་མཆོག་གི་གྲལ་དུ་མ་ཟད་ན་ཡང་ད་དཀའ་ངལ་མེད་ཙམ་གྱི་ཅིག་ག་རེ་གི་ཐད་ནས་ཡིན་ན་ཤུགས་ཐོགས་མེད་ཙམ་གྱི་འདང་ཙམ་གྱི་བྱུང་ཟིན་ན་ད་འཇིག་རྟེན་འཁོར་བ་གི་ལོངས་སྤྱོད་སྟངས་ད་མཆོག་ཏུ་གྱུར་པ་ཅིག་རེད་ཚར་རེད། དེ་རང་གི་ཆོག་བསམ་པ་ཅིག་ད་དེའི་སྟེང་དུ་ལ་དེ་ནི་ཐལ་ལྷག་རྒྱག་ཡོད་ན་སྡུག་སྡིག་པའི་གི་རྒྱུ་ཆ་ཡིན་པ་རྒྱུ་རྐྱེན་ཡིན་པ་ཅན་གྱི་སྟོང་ཡོད་ན་འདྲ་ཁྲི་ཡོད་ན་འདྲ་འབུམ་ཡོད་ན་འདྲ་ཐ་མ་ཕྱི་མ་ནས་ཕྱི་མའི་བར་དུ་ལ་ད་ངོ་མའི་བདེ་བ་ཐམས་ཅད་ཀྱི་ཤེས་ཐག་སྡུག་བསྔལ་ཐམས་ཅད་དེ་བཞིན་གྱུར་པའི་རྒྱུ་རྐྱེན་ཕུན་སུམ་ཚོགས་པ་ཡིན་པ་དེ་ཧ་དེ་གོ་ནས་ད་འགྲིག་འདུག་ཆོག་འདུག་བསམ་པ་ལྟ་བུ་ཅིག་ཆོག་ཤེས་ཅིག་ཡོད་ན་ཆོག་ཤེས་ཅན་གྱི་གང་ཟག་ཐམས་ཅད་དུས་ནམ་དུ་ཡིན་ན་ཡང་འོ་ད་ཁྱོད་ལ་མེད་པའི་གི་སྡུག་བསྔལ་མི་འདང་པའི་གི་སྡུག་བསྔལ་ཡོད་དགོས་པའི་གི་རེ་བ་གི་སྡུག་བསྔལ་འོ་མི་ཐོབ་པའི་གི་དོགས་པའི་གི་སྡུག་བསྔལ་ལ་སོགས་སྡུག་བསྔལ་ཐམས་ཅད་ད་བྲལ་ཚར་བ་ཅན་གྱི་རེད་བསམ་པ་ཆོག་ཤེས་ཀྱི་ནོར་ངོ་མ་ལ་བརྟེན་ནས། དེ་ནས་ཡང་དག་པའི་དམ་ཆོས་མ་བསྒྲུབས་ན་བསམ་པ་དམ་པའི་ཆོས་ཀྱི་སྒྲུབ་དགོས་ཀྱི་རེད་མ་དེ་མ་བསྒྲུབས་ནས་བཟུང་དེ་ལ་ཆོས་སྒོ་གོ་ནས་འཇིག་རྟེན་ཚེ་འདི་པའི་བྱ་བ་སྒྲུབ་པ་ནི་རང་སྡུག་ལ་དམ་པས་ཁྲེལ་བ་ཡིན་ཏེ་གསུངས་ཏེ་རང་སྡུག་ལ་གསུངས་པ་ཡིན་དུས་དེ་ང་རང་ཚོ་ད་ཅི་བླ་མ་གྲྭ་པ་ཡིན་ཨ་ནེ་བྱས་པ་ཡིན་ཇོ་མོ་ཡིན་ཟེར་གྱི་ཡོད་རེད། དེ་ནི་ཐམས་ཅད་ཤེས་ཀྱི་རེད། ད་ཆོས་སྒོ་ལ་ཞུགས་འདུག་ཟེར་དུས་ཞུགས་པའི་རྟགས་འདྲ་པོ་དེ་ཆོས་གོས་དེ་དམར་ཙོག་རེད་སེར་ཙོག་རེད་ཕྱིར་གྱོན་རྒྱུ་རེད། ད་དེ་ཙམ་རྟགས་ཙམ་འཛིན་པ་ཟེར་དེ་ཙམ་གྱི་རེད། ད་ཁོས་ཅི་བྱེད་དུ་ཅིག་བལྟས་དགོས་མ་ན་ལུས་ཀྱི་སྒོ་ནས་གང་ཐུབ་ཐུབ་ཐམས་ཅད་དེ་ནི་དགྲ་འདུལ་ཡ་གཉེན་སྐྱོང་ཡ་ཚོང་སོ་ནམ་བྱེད་ཡ། ངག་གི་སྒོ་ནས་དེ་རིང་ཅི་བཤད་དུ་ས་ལྟ་རྒྱུ་ན་རྫོགས་པའི་སངས་རྒྱས་ཀྱི་ཞལ་ནས་ཐོན་འོང་རྒྱུ་གི་མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་ས་ལ་སོགས་པ་དེ་ཕར་བཞག་སྟེ་ཚིག་ལུང་འདྲེན་ཤོ་ལོ་ཀ་གཅིག་ཙམ་དེ་ཁོའི་ཁ་ནས་ཐོན་རྒྱུ་ཡོད་མ་རེད། དེ་ནི་མི་དགེ་བཅུ་མཚམས་མེད་ལྔ་ཡ་གི་གི་སྟེང་དུ་ག་རེ་ཟེར་ད་ཚོ་ཟ་ཕྲག་དོག་མ་གི་གི་སྟེང་དུ་ལ་དབྱེན་དཀྲུག་འཕྱ་སྨོད་སྐུར་འདེབས་ལོག་ལྟ་དེ་འདྲ་ཤ་སྟག་གི་དེ་ནི་མི་དགེ་བཅུ་ཐམས་ཅད་ཀྱི་སྒོ་མཚམས་ཐམས་ཅད་མཚམས་ཀྱི་སྒོ་མོ་དང་གཏད་སྒོ་འདྲ་པོ་དེ་ཚུར་འབྱེད། སེམས་ཀྱི་བསམ་ཚུལ་དེ་ལ་དམ་པའི་ཆོས་དང་ལྷ་ཆོས་དང་བདེ་བ་ནས་བདེ་བའི་ལམ་འགྲོ་རྒྱུ་གི་ཀུན་རྟོག་གི་ལྟ་བ་ཙམ་དུ་འགྲོ་བྱེད་ཀྱི་རྒྱུ་ཕུན་སུམ་ཚོགས་པའི་ལྟ་བ་རྐྱེན་ཕུན་སུམ་ཚོགས་པའི་སྤྱོད་པ་སོགས་དུ་ཕར་ཟད་བཞག་སྟེ། ཀྱི་ཡ་རེ་འགྲོ་དགོས་བསམ་པ་ཙམ་གྱི་རེ་བ་ཙམ་ཡང་མེད་མཁན་ཅན་གྱི་འཇིག་རྟེན་འཁོར་བ་འདི་ཁོ་ན་དགྲ་འདུལ་ན་འདུལ་ཐབས་གཉེན་སྐྱོང་ན་སྐྱོང་ཐབས་ང་རྒྱལ་ཐབས་ཁོ་ཕམ་ཐབས་ག་འདྲས་དྲག་བསམ་པ་དེ་འདྲས་བྱས་ཏེ་ཀྱི་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་གོས་དམར་གཅིག་གི་ནང་ལོགས་ལ་ཕོ་ལུས་མོ་ལུས་ཕོ་སྲས་མོ་སྲས་ཐམས་ཅད་དེ་དེའི་ནང་ལ་རྫོགས་ཤོར་མཁན་འདྲ་བོ་དེ་སོགས་ཐམས་ཅད་ད་ངོ་མ་ཅིག་ད་སྟོང་ཟད་པ་ཟེར་གི་ཡོད་རེད་བ་ཡ། སྟོང་ཟད་པ་ཟེར་ཡ་དེ་ཕྱོགས་གཅིག་ནས་ད་ཅིག་ཁོ་མཚང་སྒོ་ག་བྱུང་མཁན་འདྲ་ཅིག་ཕྱོགས་གཅིག་ནས་དེ་ལ་གོ་རྒྱུ་འདུག་བ་དེ། མའོ་ཙེ་ཏུང་གི་སྟོང་ཟད་པ་ཟེར་དགོས་རེད། བླ་མ་གྲྭ་པ་ཟེར་མཁན་དེ་སོགས་ཐམས་ཅད་དེ་སོགས་ལ་གོ་རྒྱུ་ཞེ་དྲག་ཡོད་རེད། ད་དངོས་གནས་ཡག་པོ་སོང་འདན་ཡག་པོ་ཅིག་རྒྱབ་གི་དང་སྟོང་ཟད་པ་ག་རེ་ཟེར་གི་ཡོད་རེད། ཚེ་འདི་ལ་དགོས་པའི་གི་ཅིག་བཟའ་ཟླ་ཚེ་རོགས་ཅིག་ཡང་མེད། དཔུང་བུ་རྒྱུད་ཅིག་ཡང་མེད། བསགས་པའི་རྒྱུ་ནོར་འདྲ་ཅིག་ཡང་མེད། དེ་ཚེ་འདི་སྟོང་པ་རང་རེད་ད། ད་ཁྱོད་ཀྱི་གོས་དམར་གྱི་གན་ཅི་ཞིག་ཡིན་ཟེར་ཞལ་ཟས་སྒྲུབ་སྒྲུབ་ཐམས་ཅད་ཚེ་ཕྱི་མའི་གི་དོན་དུ་ཡིན་ཟེར་གི་ཡོད་རེད། ཚེ་ཕྱི་མའི་འགྲོ་དོན་དེར་ཞུགས་པ་ལ་ད་གོང་ནས་བཤད་པ་ནི་དགེ་བ་བཅུ་གི་ལུས་ཀྱི་ལས་སུ་དགེ་བ་སོགས་ནི་མེད། ངག་གི་དགེ་བ་གཞི་ནི་མེད། སེམས་ཀྱི་དགེ་བ་སོགས་ནི་དེ་བས་ཀྱང་ག་བ་མེད། ལྟ་བ་ནི་མེད། རྟོགས་པ་ནི་མེད། ད་དེ་གི་ཚེ་ཕྱི་མ་དགོས་པའི་དམ་པའི་ཆོས་མེད་པ། ཚེ་འདི་ལ་དགོས་པའི་རྒྱུ་རྫས་ལོངས་སྤྱོད་མེད་པ་དེ་དེ་འདི་མིན་ཕྱི་མིན་གྱི་ད་ངོ་མ་སྟོང་ཟད་པ་ཟེར་བ་དེ་བདེན་པ་ངོ་མ་རེད། འོ་དེ་ལྟ་བུ་སྒྲུབ་མཁན་ཐམས་ཅད་ངོ་མ་རང་སྡུག་རང་གིས་ཉོས་བཞག་རྒྱུ་ཅན། གི་མཁས་པ་ཚད་དང་ལྡན་པའི་དམ་པའི་སྐྱེས་བུ་ཐམས་ཅད་ཀྱིས་བལྟས་ན་ད་ངོ་མ་ཞེ་ཁྲེལ་ས་ཅན་གྱི་གནས་དེ་འདྲ་ཅན་གྱི་རེད་གསུངས་རེད། འོ་ཕ་གི་གི་འཇིག་རྟེན་པ་བོ་མིན་པ་ཅན་གྱི། ཕ་གི་གི་ཆོས་པ་ཟེར་མཁན་ཡང་མིན་པ། ཚུར་གི་འཇིག་རྟེན་པ་བོ་མིན་པ། དེའི་བར་དུ་ན་གྲྭ་པ་ཟེར་མཁན་གྱི་འདུག་ད་དེ་ཅི་ཡིན་ན་བསམ་ནས་ངུ་ཤོར་བ་དང་བགད་ཤོར་བ་དུས་མཉམ་དུ་འོང་གི་འདུག་བསམ་འདུག་བ། འོ་དེ་ལྟ་བུ་ཅན་གྱི་རེད། དེ་ལྟ་བུ་ཅན་གྱི་ད་གྲྭ་པ་ཨ་ནེ་གཅིག་པོ་གི་སྐད་ཆ་ཡང་མ་རེད། སུ་རེད་འདུག་ད་རང་རང་སོ་སོ་ཚུར་སེམས་ཤིག་ད་ལྟོས་ལྟོས་དང་། རང་གི་ལ་རང་གི་ཤེད་ཆེ་བ་མ་གཏོགས་གྱུར་པའི་དེ་ལ་ཤེད་ཆེ་བ་ནི་སུ་ཤེས་གི་མ་རེད། དེ་ཚེ་འདི་ལ་ཡོད་པའི་གི་ཡ་འཇིག་རྟེན་ཁྱོད་ལ་སྒྲུབ་རྒྱུ་ཁུར་རྒྱུ་ཁྱོད་ལ་ཅི་ཡོད་དེ། ཚེ་ཕྱི་མའི་ལམ་ལ་འགྲོ་དགོས་པ་ནི་ཤ་སྟག་རེད། དེ་དུས་འགྲོ་ཅི་བྱེད་གར་བྱེད་འདྲེ་བྱེད་འགྲོ་ཅི་བྱེད་དགོས་ཡོད། གྲ་སྒྲིག་ག་ཚོད་འཐེན་ཏེ་དེ་དེ་ལ་ཞིབ་འཇུག་བྱེད་དོ་རེད་བ། འོ་དེ་ལྟ་བུ་ཅན་གྱི་རང་བཞིན་རེད་གསུངས་པ་དེ་ཡིན་ཚུལ་བསྟན་པའི་རྗེ་བཙུན་མི་ལ་རས་པའི་ཞལ་ནས་ཡང་། ཕྱི་རྒྱལ་བ་མི་ཡི་དབང་པོ་དེ། ཆོས་རྣམས་ཆོས་བརྒྱད་འཇམ་ཞིང་སོང་། ད་ལྟ་མཁན་པ་བླངས་པ་རྣམས། ཆོས་བརྒྱད་ཆེ་རུ་མ་སོང་ངམ་གསུངས་པ་ཅན། འོ་དེ་འདྲའི་ཅན་གྱི་རེད། ཕྱི་རྫོགས་པའི་སངས་རྒྱས་མཆོག་གི་སྤྲུལ་པའི་སྐུ། འོ་སྤྲུལ་སྐུ་བསྟན་པ་རྒྱལ་བ་ཤཱཀྱ་ཐུབ་པ་ལ་སོགས་པ་དང་། ཆོས་སྐུ་བསྟན་པ་ལོངས་སྐུ་བསྟན་པ་ལ་སོགས་པ། བསྟན་པ་སྐུ་གསུམ་པོ་དེ་དག་ཐམས་ཅད་ཀྱི་དམ་པའི་ཆོས་ཆོས་ཕུང་84000་ལ་སོགས་པ། མདོ་སྡེ་སྣོད་གསུམ་སྔགས་རྒྱུད་སྡེ་བཞི་དྲུག་ལ་སོགས་པ་བཤད་ཡོད་རེད། བཤད་ཚད་ཐམས་ཅད་དེ་འཇིག་རྟེན་ཆོས་བརྒྱད་དེ་ཕར་འཇམ་པ་བྱེད་པ་དང་ཆ་ཕར་སྤོང་བ་བྱེད་པའི་ཆེད་དུ་གསུངས་མ་རེད་པས་གསུངས་པ་རེད། དེ་ཡིན་ན་ཡང་དེ་རིང་ཁ་སང་ད་རྫོགས་པའི་སངས་རྒྱས་སྐུ་གསུམ་གྱི་རྗེས་སུ་འཇུག་མཁན་གྱི་མཁས་པ་ཐམས་ཅད་ཀྱི་བཞེད་སྟངས་འདི་ལ་བལྟས་ན། དེ་ཆོས་རྒྱལ་ཚོ་གནས་སྤོ་རྒྱག་མཁན་ཤ་སྟག་རེད་མི་འདུག་པས་གསུངས། ངོ་ཚ་གི་མི་འདུག་པས། ཡིད་ཞེ་ཁྲེལ་གི་མི་འདུག་པས་གསུངས་རེད། དེང་སང་གི་མཁས་པ་ཐམས་ཅད་ལ་ལྟོས་འདུག་གསུངས་རེད། ཆོས་རྒྱལ་ཆེ་རུ་མ་སོང་ངམ་གསུངས་འདུག་གང་། རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་ཆོས་རྒྱལ་སྤོང་བའི་ཕྱིར་དུ་ལ་བསྟན་བཞག་རྒྱུ་མཁྱེན་ཏེ། དེང་སང་བེད་སྤྱོད་བཏང་སྟེ་ཆོས་རྒྱལ་གནས་སྤོ་རྒྱག་རྫས་ལ་བེད་སྤྱོད་ལོག་པ་ཚུར་བཏང་། དེ་ཆོས་ཆོས་བཞིན་དུ་མ་བྱས་ན་ཁྱོད་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་བྱེད་ཟེར་བ་འོ་ད་དེ་རེད། དེ་ལྟ་བུའི་དེ་རིང་ཁ་སང་ཆོས་ཀྱི་སྦྱོང་བ་བྱེད་མི་ཐམས་ཅད་ཀྱིས་ན་ང་སྙན་གྲགས་ཆེན་པོ་ཅན་གྱི་ཆེད་དུ་ལ་ཆོས་དེ་སྦྱོང་བསམ་མཁན་ཞེ་དྲག་མང་པོ་རེད། ཨོ། སྙན་གྲགས་ཆེན་པོ་ཅིག་བྱུང་སོང་ན་ང་འཇིག་རྟེན་མང་པོ་ཅིག་གི་མགོ་ཡིན་ན་ལ་བསྡད་ནས་ཀྱི་རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་འདྲ་མང་པོ་ཅིག་ངས་བསྡུ་ཐུབ་ས་རེད། དེ་བསྡུ་ཡག་གི་ཆེད་དུ། ཨོ། ཟླ་ཕོགས་ལྟོ་ལྷོག་འདྲ་པོ་ལྟོ་ཕོགས་འདྲ་པོ་མང་པོ་ཅིག་ངས་རག་ཡག་གི་ཆེད་དུ་ཆོས་འདི་སྦྱོང་བསམ་པ་ཅིག་སྙན་གྲགས་ཆེན་པོ་འགྲོ་ཡག་ཆེད་དུ་ཅིག་ལྟོ་ཕོགས་གླ་ཆ་འདྲ་པོ་ཏོག་ཙམ་རག་ཡག་གི་ཆེད་དུ་ངས་ཆོས་འདི་བཤད་བསམ་བསྡད་མཁན་འདྲ་པོ་བཤད་ཚད་ཐམས་ཅད་ད་དེ་ཁ་སང་གི་སྔོན་མ་མང་པོ་ཅིག་འདི་དེ་རིང་ཁ་སང་ཅིག་ཆོས་བཤད་རྒྱག་ཡིན་ཟེར་མཁན་བཤད་མཁན་དཔེ་མ་སྲིད་མང་པོ་རེད། ཆོས་སྦྱོང་དགོས་ཟེར་སྦྱོང་མཁན་དཔེ་མ་སྲིད་མང་པོ་རེད་དེ། ཆོས་ཆོས་ཀྱི་ཆེད་དུ་ལ་སྦྱོང་མཁན་ཆེད་དུ་ཆོས་ཆོས་ཀྱི་ཆེད་དུ་ལ་བཤད་མཁན་དེ་ནི་ད་ཡོད་ཡོད་རྒྱུ་རེད་དེ། ཧ་ལས་པའི་གི་ཉུང་ཉུང་འདྲ་པོ་དེ་འདྲས་རེད་དེ། རྗེ་བཙུན་མི་ལ་རས་པས་དེ་གསུངས། འཇིག་རྟེན་ཆོས་བརྒྱད་ཐམས་ཅད་ཕར་འཇོམས་པའི་ཆེད་དུ་མདོ་སྡེ་སྣོད་གསུམ་སྔགས་རྒྱུད་སྡེ་སོགས་བསྟན་པ་རེད་དེ། ཡིན་ན་ད་དེ་རིང་ཁ་སང་ཆོས་བཤད་ཚད་སྔགས་རྒྱུད་སྡེ་བཞི་དང་མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་དྲུག་ཐམས་ཅད་བཤད་ཚད་སྦྱོང་ཚད་ཐམས་ཅད་དེ་ཆོས་བརྒྱད་གནས་སྤོ་རྒྱག་རྫས་ཀྱི་ཆེད་དུ་སྦྱོང་གི་མི་འདུག་པས། ཆོས་བརྒྱད་ཚུར་ཆེ་རུ་གཏོང་ཡག་གི་ཆེད་དུ་ལ་བཤད་གི་མི་འདུག་པས། འོ་དེ་གསུང་གི་འདུག་ཆོས་བརྒྱད་ཆེ་རུ་མ་སོང་ངམ་གསུངས་པ་རེད། དེ་ཡིན་དུས་རྒྱལ་བས་ཚུལ་ཁྲིམས་གསུངས་པ་དེ་འཇིག་རྟེན་བྱ་བ་སྤོང་ཕྱིར་གསུངས། ད་ལྟ་ཚུལ་ཁྲིམས་ཁྲིམས་སྲུང་བཙུན་པ་རྣམས་བྱ་དགའ་མང་རུ་མ་སོང་ངམ་གསུངས་པ་རེད། དེ་སྟོན་པ་བཅོམ་ལྡན་འདས་དེ་དག་ཐམས་ཅད་ཕྱི་སོ་སོར་ཐར་པའི་ཚུལ་ཁྲིམས། ནང་གསང་བ་ནང་བྱང་ཆུབ་སེམས་ཀྱི་ཚུལ་ཁྲིམས། གསང་བ་དེ་ནི་སྔགས་ཀྱི་དམ་ཚིག་གི་ཚུལ་ཁྲིམས་ལ་སོགས་པ་དེ་ཕྱི་ནང་གསང་གསུམ་གྱི་ཚུལ་ཁྲིམས་རྣམ་པ་གསུམ་ཟེར་ནས། མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་དྲུག་ལ་སོགས་པ་ཐེག་པ་རིམ་པ་དགུ་དང་ཐེག་པ་རིམ་པ་གསུམ་གྱི་ཉམས་ལེན་ཐམས་ཅད་དེ་ཚུལ་ཁྲིམས་ཕྱི་ནང་གསང་གསུམ་གྱི་ཚུལ་ཁྲིམས་གསུམ་གྱི་ནང་ལ་བསྡུས་ནས་ཉམས་སུ་ལེན་པའི་ཆེད་དུ་བསྟན་ཏོ། དེ་བསྟན་ཚད་ཐམས་ཅད་ནི་འཇིག་རྟེན་གྱི་བྱ་བ་ཐམས་ཅད་ཕར་སྤོང་བའི་ཆེད་དུ་ལ་བསྟན་པ་མ་རེད་པས་གསུངས་པ་རེད། རེད་པ་གསུངས་རེད། དེ་ཡིན་ན་ཡང་དེ་རིང་ཁ་སང་ཚུལ་ཁྲིམས་སྲུང་ཚད་ཐམས་ཅད་དེ་གི་དེ་བྱ་དགའ་ནི་མང་རུ་རེད་མི་འདུག་པས་གསུངས་རེད། ད་ལྟ་ངོ་མ་རེད། དེང་སང་ཐམས་ཅད་འདི་འདྲས་ཀྱི་ལྟོས་ཞོར་དུ་ཚེ་སྔ་མའི་གི་དགེ་ཚུལ་སློང་གི་སྡོམ་པ་ཡོད་མཁན་གྱི་གསང་བ་བྱང་ཆུབ་སེམས་གར་ཟེར་ནང་བྱང་ཆུབ་སེམས་ཀྱི་སྡོམ་པ་ཡོད་མཁན་གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་དམ་ཚིག་དེ་སོགས་ཐམས་ཅད་ནི།